འཛམ་གླིང་ས་ཕྱོགས་གང་སར་བཞུགས་ཡོད་པའི་གུས་པ་བྱམས་པ་སྒམ་པོའི་གཞུང་བརྙན་ཐུང་གསན་གཟིགས་གནང་མཁན་ཡོངས་ལ་སོ་སོའི་བཞུགས་ཡུལ་དང་འཚམས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། དེ་རིང་འདི་སི་ཀོ་ཌ་གི་ཨ་ནི་བཟོ་གྲྭའི་གི་དེ་འདྲའི་ཚོང་ཁང་ཞིག་ལ་སླེབས་བསྡད་ཡོད། དེ་རིང་འདི་ང་ཚོའི་གི་མོ་ཊ་ཨ་ནི་ལོ་གསུམ་གསུམ་ནས་མོ་ཊ་བརྗེ་པོ་རྒྱག་གི་ཡོད་རེད། བྱས་ཙང་ད་དེ་རིང་སྤྱི་ཟླ་3་པའི་གི་ཕྱི་ཚེས་ཨ་ནི་5་ཉིན་མོ་དེ་ང་ཚོ་བརྗེ་པོ་རྒྱག་དགོས་ཀྱི་ཡོད་རེད། ཨ་ནི་ཁ་སང་ཉི་མ་2023་ཉིན་མོ་དེ་བརྗེ་པོ་བརྒྱབ་རེད། ད་ལོ་གསུམ་འགྲོ་གི་ཡོད་ཙང་། ཨ་ནི་ད་ད་ལན་བརྗེ་པོ་རྒྱག་ཡི་དུས་ཚོད་སླེབས་བསྡད་ཀྱི་ཡོད་རེད། བྱས་ཙང་ད་མོ་ཊ་འདི་གི་ཚོས་གཞི་རེད། མོ་ཊ་འདི་གི་ཨ་ནི་འདི་མོ་ཊ་འདི་འདི་རེད། ད་ང་ཚོ་ད་ལྟ་ང་ཚོ་གེཊ་ཟེར་གི་རེད་བ། གེཊ་འདི་མ་རེད། ཨོ་ཊོ་མེ་ཊིག་ལབ་འདི་རེད། ཧྥ་རན་སྐད་ལ་ད་boîte automatique ལབ་ཀྱི་འདུག་བ། ཨ་ནི་སྔོན་མ་འདི་མ་ནུ་ཝེལ་རེད་ཞུ་ཡ་ཡིན། ཨ་ནི་ད་ལྟ་མུ་མཐུད་ནས་ཨ་ནི་མོ་ཊ་འདི་ཨ་ནི་སྟོན་གྱིན་སྟོན་གྱིན་བྱེད་ཀྱི་ཡིན། ཨ་ནི་ཚང་མས་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ལྡེ་མིག་གསར་པ་འདི་རེད་ཞུ་ཡ་ཡིན་འདུག D'accord, ok. Assistance au plafond, mais aussi au téléphone. Ah, d'accord. Voir le nombre de kilomètres qui vous reste et combien de temps avant la révision. Ah, d'accord. Voilà. Après ça, ça affiche sur la tableau de bord. Oui, c'est pareil. C'est si vous n'êtes pas dans la voiture, vous avez ça. Bon, on attend Mathias. ནས་ད་ལྡེ་མིག་མོ་ཊ་གསར་པའི་ལྡེ་མིག་དངོས་གནས་དྲང་གནས་ད་རྫིག་པོ་ཞེ་པོ། ད་སི་ཀོ་ཌ། སི་ཀོ་ཌ་ལབ་འདུག་དེ་ལ་སི་ཀ་ལ། སི་ཀ་ལ་ལབ་འདུག་འདི་འདྲ་བྱས། ཨ་ནི་ལྡེ་མིག་ཨ་ནི་སྔོན་མ་གཉིས་པ་དེ་ཆགས་བསྡད་ཡོད་ད། མོ་ཊ་ཐེངས་མ་གཉིས་པ་དེ་ད། Et voilà, Skoda. Skoda. Oh. C'est pas facile. Voilà, merci. Vraiment, c'est. Il est beau. Ouais, c'est vrai. Oui, bien sûr. Ouais. དེ་ད་དེ་རེད། དེ་ལས་དེ་ས་འོག་དེ་ཐོན་ས་འོག་དེ་ད་ཐོན་ས་འོག་དེ་རེད། ད་འདི་སྔོན་མ་འགྱིག་རེད་བ། ད་འདི་རེད་དོ། ཐོན་ས་ལས་འདི་རེད་ཤག་ཨ་ནི་འདི་ཟུར་འདི་གི་འདི་གསར་པ་རེད་ཤག་འདི་གསར་པ་རེད་འདུག་